ཨོ་དྲ་གྲོགས་ཚང་མ་ལོ་སླར་ཡང་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གསུམ་བརྒྱད་བུད་མེད་དུས་ཆེན་གོ་སྐབས་འདི་དང་བསྟུན་བྱས་ནས་ངས་ཡང་སྐད་ཆ་ཚིག་ཁ་ཤས་ཤིག་བཤད་འདོད་བྱུང་སོང་། ད་ཡུལ་གྲུ་གང་སར་བཞུགས་པའི་མཛངས་མ་དང་མཛེས་མ་དང་ཨ་མ་དང་སྐྱེས་མ། ཨ་ནི་བུ་མོ་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། སྐད་ཆ་ག་རེ་བཤད་འདོད་བྱུང་ཟེར་ན། ད་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ནང་གི་བཙན་གཡེམ་གྱི་དོན་རྐྱེན་ཚབས་ཆེ་བོ་ཞིག་བྱུང་འདུག་བ། དེ་ད་སྤྱི་བཙན་གཡེམ་དོན་རྐྱེན་མང་པོ་ཞིག་བྱུང་སྐབས་དེའི་ནང་ནས་ད་ཚབས་ཆེ་བོ་ཁྲིམས་འགལ་ཡིན་པས་མ་ཚད། ཁྲིམས་ཀྱི་ནང་ནས་ད་ཁྲིམས་ད་བཙན་གཡེམ་གྱི་དོན་རྐྱེན་སྡུག་ཤོས་དེ། བྱིས་པ་བཙན་གཡེམ་བཏང་པའི་ཁྲིམས་འགལ། བུད་མེད་ལ་བཙན་གཡེམ་བཏང་པའི་ཁྲིམས་འགལ། དེའི་སྒང་ལ་ཆོས་ཀྱི་ད་དེ་འདྲའི་གི་སྲུང་སྐྱོབ་ལབ་དགོས་རེད། སྲུང་བརྩི་ཞུ་བསྡད་མཁན་ད་དེ་འདྲའི་གི་ཆོས་བྱེད་བསྡད་མཁན་ཅིག་ལ་བཙན་གཡེམ་བཏང་པ་ད་གང་ལྟར་ཛ་དྲག་པོ་འདྲ་ཞིག་བྱུང་ཤག་དེ་སྤྱིར་བཏང་ད་ཐག་ཆོད་ཙམ་ཡིན་ས་རེད་དེ། དེའི་འཕྲོས་པའི་གི་ངས་སྐད་ཆ་ཚིག་ཁ་ཤས་ཅིག་བཤད་འདོད་པ་དེ་ག་རེ་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ནང་མོ་ཞིག་ལབ་ཡ་དང་དེ་ནས་བྱམས་སྙིང་རྗེ་སྒོམ་ལབ་ཡ་ཅིག་ད་ཡོད་རེད་པ། དེ་ཚོ་སྤྱིར་བཏང་ད་ལྟ་ང་ཚོ་གི་གནས་བབ་དང་སྟབས་ལེགས་སྟེས་དབང་གི་འཚོ་བ་དང་དེ་འདྲའི་གི་ཐོག་ནས་ཡོང་བྱེད་ཐུབ་ན་ཡག་པོ་རེད་དེ། ཡིན་ན་ཡང་བྱེད་དགོས་ས་ཞིག་དང་བྱེད་མི་དགོས་ས་ཞིག་ཡོད་བསམ་གི་འདུག་ད་མི་གཅིག་གིས་བྱེད་སྟབས་མ་ལེགས་པ་དང་རླུང་རྟ་ཆག་པ་དང་། ཨ་ནི་དེ་འདྲའི་གི་གློ་བུར་ཐོལ་རྒྱག་གི་རྒྱག་ད་དཔེར་ན་མོ་ཊ་འཕྲུལ་ཆས་དེ་འདྲའི་གི་ད་གདོང་ཐུག་བརྒྱབ་པ་ལ་སོགས་པའི་གི་གནས་ཚུལ་ལྷག་པ་ཡིན་ན། ད་ཁོ་བསམ་བཞིན་དུ་བྱས་ཡོད་མ་རེད། དེ་ང་ཚོ་གི་ཅིག་བོད་པ་གཅིག་པོ་མིན་ན་ཡང་མི་སུ་འདྲ་ཞིག་ན་བསམ་ཤེས་དང་གུ་ཡངས། ཨ་ནི་ནང་མོ་ག་རེ་ཡིན་ན་བྱས་བཞག་ན་དངོས་གནས་འགྲིག་བསྡད་དགོས་རེད། ད་ཡིན་ན་ཡང་མི་ཕར་ཕྱོགས་དེ་གི་བསམ་བཞིན་དུ་བསམ་ནག་ཡིན། ད་བསམ་བློ་ཧ་གོ་བཞིན་དུ་སོ་སོ་དྲན་པས་ཟིན་བཞིན་དུ་ཕར་ཕྱོགས་དེ་ལ་མནར་གཅོད་དང་། གདུག་རྩུབ་དང་། ད་བཙན་གཡེམ་ལ་སོགས་པའི་དེ་འདྲའི་གི་ད་བྱས་པ་ཡིན་ན་ང་ཚོ་ནམ་ཡང་ཅིག་བསམ་ཤེས་གུ་ཡངས་ལ་དེ་བྱེད་ཡས་མེད་རེད། གད་སྙིགས་ག་ཚོད་སྦས་བསྡད་པ་ཡིན་ན་ནམ་ཞིག་རུལ་འགྲོ་ཡིན་མ་ཞིག་མེད་ཙང་། གཙང་སེལ་ཞིག་བཞག་ན་ཡག་ཤོས་རེད། དུས་དང་རྣམ་པ་ཀུན་ཏུ་དེ་འདྲ་ཞིག་བྱེད་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་རྒྱ་ཆེ་ཆུང་དང་། ག་ལ་འོ་ད། དཀའ་ངལ་ལ་ག་རེ་ཡིན་ན་ཡང་གང་ལྟར་མི་ངན་ནི་མི་ངན་རང་རེད། རྒྱང་འབུད་དང་མཐའ་འབུད་དང་གང་ལྟར་ག་རེ་བྱེད་དགོས་ན། ལམ་ལུགས་ག་རེ་བསྟུན་ནས་ཁྲིམས་ག་རེ་བསྟུན་དགོས་ན་འགྲོ་དགོས་ན་འགྲོ་བཞག་ན་ཡག་ཤོས་རེད། གནའ་བོའི་གཏམ་དཔེ་ཞིག་ཡོད་རེད། དཔའ་བོ་ལ་དཔའ་དར་མ་བྲིས་པ་ཡིན་ན་ཕྱིན་ཆད་དཔའ་བོ་སུ་ཡིས་བྱེད། སྡར་མ་ལ་འ་ཞ་མ་གཡོགས་པ་ཡིན་ན་ཕྱིན་ཆད་སྡར་མ་ཇེ་མང་ཡིན་ལབ་ཡ་ཞིག་རེད། དེ་འདྲ་སོང་ཙང་ད་སྤྱི་ཚོགས་ནང་ལ་ལེགས་སྐྱེས་ཕུལ་མཁན་དང་ཅིག་ཡོད་པ་ཡིན་ན། ང་ཚོ་གི་བསྔགས་བརྗོད་ཕུལ་དགོས་ན་འདྲ། བསྟོད་བསྔགས་ཕུལ་དགོས་ན་འདྲ། ལུས་དེ་ག་གཟེངས་རྟགས་སྤྲད་དགོས་ན་འདྲ། ད་དེ་ཚོ་དགོས་ངེས་ཤེས་པ་རེད། དེ་མིན་པ་ད་ང་ཚོ་སྤྱི་ཚོགས་ནང་སྡུག་ཤོས་ཅིག་ལ། མི་འདི་འཇིག་རྟེན་ཕ་རོལ་ནས་འདས་ཚར་དུས་མ་གཏོགས་ང་ཚོ་ངོས་ལེན་བྱེད་ཐུབ་མི་འདུག་ཨ། ད་འཇིག་རྟེན་ཕ་རོལ་འདས་ཚར་དུས་གཞི་ནས་ད་རྒྱུ་མཚན་ག་རེ་ན་མི་ཤེས། དེ་ནས་ས་བསྒྲགས་གནམ་བསྒྲགས་བྱས་ནས་བཙོན་ནས་ཁྱབ་བསྒྲགས་ག་ཚོད་དགོས་དགོས་གཏོང་ཡོད། བསྔགས་བརྗོད་བྱེད་ཡོང་ཞིག་ཡོད་དེ། ད་དེ་ནི་ཕན་ཐོགས་གང་ཡང་ཡོད་མ་རེད་བ། འོ་དེ་ཞིག་རེད། དེ་ནི་ད་གཅིག་ག་རེ་བཤད་སྙིང་བྲོ་སོང་ཟེར་ན། ད་ང་ཚོ་བཙན་གཡེམ་ལབ་ཡ་དེ་སྤྱིར་བཏང་ང་རང་ཚོ་མི་ལབ་ཡ་དེ་སྡུག་པོ་བཏང་མཁན། དངོས་གནས་དྲང་གནས་སྡུག་པོ་བཏང་མཁན་དེ་འདོད་ཆགས་དང་ཞེ་སྡང་གཉིས་རེད། ད་དེ་ལབ་དུས་ཡང་ཆོས་སྐད་ར་བ་ཞེ་པོ་ཅིག་ཆོས་ར་བཤད་གི་འདུག་དེ་ཆོས་ཀྱི་དོན་དག་མ་རེད། འདོད་ཆགས་ཞེ་སྡང་ལབ་ཡ་དེ་བོད་པའི་གི་ཐ་སྙད་ཅིག་རེད་མི་ཤེས། དེ་ཨིན་ཇིའི་ནང་རྒྱ་ཡིག་ནང་ད་གང་ལྟར་སྐད་ཡིག་ཡོངས་རྫོགས་པའི་ནང་དེ་ཡོད་རེད། བེད་སྤྱོད་དེ་ཡོད་རེད། ཁོ་རང་ཚོ་ཐ་སྙད་ཅིག་ཡོད་རེད། ཐ་སྙད་ལོགས་ཀ་རེད་མ་གཏོགས་བྱེད་ལས་གཅིག་པ་རེད། ད་ང་ཚོ་སྡུག་པོ་ཡོད་ན་མེད་ན་བཏང་མཁན་པོ་དེ་རེད། ད་འོ་ན་ཞེ་སྡང་ཡོད་པ་ཡིན་ན་ང་ཚོ་དཔའ་བོ་ཆགས་ཀྱི་རེད་པས་ཟེར། དེ་ཡང་ཆགས་ཀྱི་མ་རེད། ཞེ་སྡང་ཡོད་མཁན་མི་དེ་ཐབས་སྡུག་གི་ལས་ཀ་རྐྱང་རྐྱང་ལས་ཡོང་གི་རེད། ད་འོ་ན་དཔའ་བོ་ལབ་དེ་སུ་ཟེར་ན། དཔའ་བོ་ལབ་དེ་ཞེ་སྡང་དེ་རང་ག་ལ་འོ་རེད། རང་གི་ཚོད་འཛིན་བྱེད་ཐུབ་མཁན་དེ་ལ་དཔའ་བོ་ལབ་རེད། ཞེ་སྡང་རང་གི་ཚོད་འཛིན་བྱེད་ཐུབ་པའི་གི་ཐབས་ཤེས་རྣམ་དཔྱོད་ཅན་གྱི་མི་ཞིག་ཡོད་པ་ཡིན་ན་ད་གཟོད་དེ་དཔའ་བོ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་། ཞེ་སྡང་རང་ག་པ་ཟེར་ན་མི་འདུག་གང་ཡིན་པ་དེ་མངོན་གྱུར་བྱེད། འདོད་ཆགས་གང་ཡིན་པ་དེ་མངོན་གྱུར་བྱེད་སོང་མ་ན། ད་མི་མེད་རང་མེད་ད་དེ་ནི་གཡང་ས་ནས་བྱུང་འགྲོ་གི་དེ་རང་རེད། དེ་འདྲ་སོང་ཙང་དེའི་ཁ་གཏད་བྱ་ཡ་དེ་རང་གི་ཤེས་རབ་འཚོལ་དགོས་ཀྱི་རེད། ཤེས་རབ་ནི་ད་མཁས་པ་ལ་བརྟེན་ནས་འཚོལ་དགོས་ཀྱི་རེད། རང་གི་བསམ་བློ་དཔྱད་པ་ཡག་པོ་བྱས་ནས་འཚོལ་དགོས་ཀྱི་རེད། དེ་འདྲ་བྱུང་བ་ཡིན་ན་གཞི་ནས་ང་རང་ཚོ་སོ་སོ་གི་འདོད་ཆགས་ཞེ་སྡང་དེ་སོ་སོ་གི་ཚོད་འཛིན་བྱས་ནས་ཁ་ལོ་ག་བ་བསྒྱུར་རྒྱུ་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་གཡང་གཡུག་གི་མ་རེད་ལ་མི་ཡང་གནོད་ཀྱི་མ་རེད་བ། ཨོ་དེ་ཞིག་རེད། དེ་ནས་ད་འདོད་ཆགས་ངོ་རང་ཅིག་བཤད་པ་ཡིན་ན། འདོད་ཆགས་ལ་ཡོད་པའི་སྤྱིར་བཏང་མི་ཡོངས་རྫོགས་པ་ལ་འདོད་ཆགས་ཡོད་དེ་རིགས་མ་འདྲ་བ་གསུམ་ཐོག་ནས་དེ་འདྲ་ཅིག་བཞག་འདུག་ད་འདོད་ཆགས་རིགས་སྡུག་ཟེར་དགོས་ར་དེ་སོ་སོ་གི་ཕ་མ་དང་། ད་ག་ལ་བུ་རྒྱུད་དང་ཚ་བོ་ཚ་མོ་ཡིན་ན་ཡང་ཆགས་པ་སྐྱེ་མཁན་གྱི་རིགས་ཤིག་ཡོད་རེད། ད་དེ་ཐབས་སྐྱོ་ཤོས་ནང་སྐྱོ་ཤོས་ཀྱི་དེ་འདྲ་ཞིག་ཡོད་རེད་ད། དེའི་གི་ཉེན་ཁ་ཚ་པོ་དཔེ་བཟོ་གི་རེད། ཉི་མ་ནམ་ཞིག་ཁོ་རང་གི་རྐྱེན་འཕྲད་ཡོང་བ་ཡིན་ན། ཡུལ་དེ་འཕྲད་ཡོང་བ་ཡིན་ན། གོ་སྐབས་རག་པ་ཡིན་ན། དེ་གི་ད་གཡང་ནས་མཆོང་རྐྱང་རེད། མི་མེད་རང་མེད་བཟོ་རྐྱང་རེད། དེ་འདྲ་སོང་ཙང་མི་ཁྲེལ་མེད་དེ་འདྲ་རེད། མི་ཡིན་ན་ཕོ་ཡིན་ན་མོ་ཡིན་ན་གཉིས་ཀ་ཡོད་རེད། ད་ཆགས་པ་ཟེར་དེ་ཡིན་ན་དེ་ཐུག་སོང་ན་ད་དཔེ་མི་སྲིད་པའི་ཉེན་ཁ་ཚ་པོ་སོང་ཙང་། ང་ཚོ་ག་དུས་ཡིན་ན་ལས་བུད་མེད་ཅིག་ངོས་ནས་ཡིན་ན་དེ་བས་ཀྱང་གཟབ་གཟབ་བྱེད་དགོས་པ་ཞིག་རེད། དེའི་རིགས་དེ་སྐྱེས་པ་དེ་མི་རིགས་ཡོངས་རྫོགས་པའི་ནང་དེ་སྐྱེས་པ་དེ་རིགས་སྐྱེས་པ་ཡིན་ན་སྐྱེས་མ་ཡིན་ན་གང་ལྟར་དེའི་རིགས་དེ་ཡོད་བསྡད་པ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། རིགས་གཉིས་པ་དེ་འདོད་ཆགས་ཡོང་ཡས་ཀྱི་ག་ལབ་དགོས། ད་རྐྱེན་རྩ་ཟེར་དགོས་རེད། ད་དགེ་རྐྱེན་འདྲ་བོ་ཞིག་ལབ་དགོས་ར། དེ་འདྲའི་གི་ད་ཤུགས་རྐྱེན་སྤྲད་མཁན་ཞིག་བྱུང་པ་ཡིན་ན་མི་ཤེས། དེ་ཙམ་གྱིས་ད་འདོད་ཆགས་དེ་འདྲའི་རང་བཙན་པ་ཤུགས་ཆེན་པོ་སྐྱེ་གི་མེད་མེད་ཅིག་ཡོད་རེད། དེ་ཡིན་ན་ཡང་ཏོག་ཙམ་དྲག་རེད་པ། ཡང་རིགས་གཅིག་སོ་སོ་བཟའ་ཚང་རང་དང་སོ་སོ་དངོས་གནས་ཀྱི་དགའ་ས་མི་གཅིག་མ་ཤེས། འདོད་ཆགས་རྩ་ནས་མ་སྐྱེ་མཁན། ད་འདོད་ཆགས་ལབ་དུས་ད་ལྟ་ངས་ཕོ་མོ་བར་གྱི་ཆགས་སྲེད་ཀྱི་འདོད་ཆགས་དེ་ཟེར་གྱི་ཡོད་ད། རིགས་གཅིག་འདུག་ཨ། དེ་ཡིན་ན་ད་ཉེན་ཁ་ཡོད་མ་རེད། སོ་སོ་ཧ་གོ་གི་རེད། ད་སོ་སོ་གང་རིགས་ག་རིགས་ཁོངས་གཏོགས་ཡིན་སོ་སོ་ཕལ་ཆེར་ཧ་གོ་གི་རེད། དེ་འདྲ་སོང་ཙང་སོ་སོ་ད་འདོད་ཆགས་ཆུང་བ་གི་རིགས་དེ་ཡིན་ན་དྲག་གི་རེད་པ། ཆེ་བ་གི་རིགས་དེ་ཡིན་ན་ནམ་ཡིན་ན་ལས་སོ་སོ་གི་ཡུལ་དེ་མ་འཕྲད་པ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གི་འདུག་ཡུལ་དེ་འཕྲད་པ་ཡིན་ན་ཡང་ཨ་ནི་བསམ་བློ་སྔོན་ནས་བཏང་ཐུབ་པ་བྱས་པ་ཡིན་ན་ཨ་ནི་རྐྱེན་དེ་ཚོ་གཡང་ས་དེ་ཚོ་མཆོང་དགོས་ཤིག་མ་རེད་པ། ད་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་པ་རེད་ཟེར་ཡིད་ཆེས་བྱེད་ཡ་ཞིག་དང་། ད་ཅིག་ཡོད་ར། ཡང་ན་ཕྱི་རྒྱལ་མགོ་སེར་རེད་ཟེར་ཡིད་ཆེས་བྱེད་ཡ་དེ་ཡོད་མ་རེད་ལབ་ཀྱི་ཡོད། སྐྱེས་པ་ཡིན་ན་སྐྱེས་མ་ཡིན་ན་ད་རིགས་འདོད་ཆགས་ཡོད་པ་དེ་གི་ཤུགས་ཆེན་པོ་ཡོད་པས་མ་ཚད། མི་དེ་འདོད་ཆགས་ཡོད་པའི་མི་དེ་རྐྱེན་འཕྲད་པ་དང་ཁྲེལ་མེད་ཀྱི་བྱ་བ་མང་ཆེ་བློ་ལ་ཡོད་པ་ཡིན་དུས། ཨ་ནི་ཉེན་ཁ་ཚ་པོ་ཡོད་རེད་ལབ་ཡ་གཅིག་ཡིན། དེ་ད་ང་ཚོ་བཙན་གཡེམ་ལབ་ཡ་དེ་རེད། བཙན་གཡེམ་ལབ་ཡ་དེ་ནམ་རྒྱུན་ང་ཚོ་གི་བཙན་གཡེམ་ལབ་ཡ་དེ་ག་འདྲ་ཞིག་གོ་དགོས་རེད་ཟེར་ན། ཕལ་ཆེར་འདི་འདྲ་ཞིག་གོ་གི་ཡོད་ས་རེད་དྲན་གྱི་འདུག་ང་རང་ཕལ་ཆེར་ནམ་རྒྱུན་དེ་འདྲ་གོ་རེད། སྐྱེས་པ་རྒྱུས་མེད་པ་ལབ་ན་མི་འདུག་དགའ་བོ་མ་ཡིན་པ། ཨ་ནི་ཁྱོ་ག་མ་ཡིན་པ། ཡང་ན་སྐྱེ་དམན་མ་ཡིན་པ་ཅིག་ཕོ་གཅིག་དང་མོ་གཅིག་གིས་ད་རང་མོས་མེད་པའི་ཐོག་ནས་འཁྲིག་སྤྱོད་བྱས་དེ་ལ་ད་བཙན་ཤེད་ཀྱིས་དེ་འདྲ་བྱས་ལ་ནི་བཙན་གཡེམ་ཟེར་ལབ་ཀྱི་རེད། དེ་ལ་ང་ཚོ་བཙན་གཡེམ་ཟེར་ལབ་ཀྱི་རེད་བ། ད་ཡིན་ན་ཡང་ང་སྒྲུང་ཟེར་ན་མི་འདུག་སྐད་ཆ་ཤོབ་ཚ་བོ་ཅིག་བཤད་ཡོད། སྔས་མ་ང་ངོ་ཤེས་འཇོག་བུ་མོ་ཞིག་རེད། ད་ལོ་མང་པོ་གོང་རེད། མོ་ལ་ཡང་ངོ་ཤེས་འཇོག་ཟེར་བ་ར་གྲོགས་མོ་འདྲ་བོ་ད་བུ་མོ་ཞིག་རེད་དེ། སྔོན་ལ་བཟའ་ཚང་ཡག་པོ་ཞིག་རེད། ཁྱོ་ག་ཡག་པོ་དཔེ་མི་སྲིད་ཡག་པོ་ཞིག་རེད་ན། ཁོ་གཉིས་ད་མཐའ་མཇུག་ལོགས་ཀ་ཆགས་རེད་བ། དེ་ཆགས་འགྲོ་དུས་ད་མི་དེ་ཚོ་ག་རེ་ལབ་དགོས་ཟེར་ན། ད་བུ་མོ་དེ་དཔེ་ལས་ངན་པ་རེད་ཟེར། དེ་འདྲས་ཀྱི་སྐྱིད་མ་བཀྱགས་ནས་ཟེར། ཁྱོ་ག་ཡག་པོ་དེ་འདྲ་རྣམ་པ་ནི་ཡོད་རེད། སློབ་སྦྱོང་ནི་ཡོད་རེད། ད་ག་རེ་ཡིན་ན་ཡོད་རེད་ལབ་ཀྱི་འདུག་འཇོན་ཐང་ཡོད་རེད། ཡིན་ནའི་སྐྱིད་མ་བཀྱགས་ནས་ད་ཁྱོ་ག་དེ་མཐའ་མཇུག་ལོགས་ཀ་བྱེད་ཀྱིན་ཟེར། མོ་དཔེ་དེ་སྡུག་དཀའ་ལས་མང་པོ་བརྒྱབ་ནས་ད་ལ་ཨུ་ཚུགས་བརྒྱབ་ནས་ད་ལོགས་ཀ་བྱས་རེད། ད་མི་ཚང་མས་དེ་འདྲ་ལབ་ཀྱི་རེད་ར། དེ་ལབ་དུས་ད་མོ་རང་ཡིན་ཤག་ཤག་ལ་ཞིག་ད་མོ་སྐྱིད་མ་བཀྱགས་པའི་ཁོངས་གཏོགས་ཡིན་ཤག་ཤག་ཞིག་ད་བསྡད་དེ་རེད། ན་ག་ལེ་ག་ལེ་ག་རེ་གནས་ཚུལ་ཧ་གོ་རེད་ཟེར་ན། ཨ་ནི་ཁྱོ་ག་དེ་ནི་སྐྱེ་དམན་དེ་ལ་བཙན་གཡེམ་བཏང་ནས། བཙན་གཡེམ་རྐྱང་རྐྱང་བཏང་ནས་དཀའ་ངལ་འཕྲད་བྱས་ནས་མོ་འུ་ཐུག་ནས་ལོགས་ཀ་ཆགས་རྒྱུ་རེད་ཤག་ད་དེ་འདྲ་ཞིག་བཤད་པ་ཡིན་ན་མི་དེ་ཚོ་ག་རེ། ང་ཚོ་སྤྱི་ཚོགས་ཕལ་ཆེར་རེད། ད་སྤྱི་བཏང་སྤྱི་ཚོགས་མང་པོ་ཡོད་ཀྱི་རེད། དེ་འདྲ་བཤད་པ་ཡིན་ན་སྐད་ཆ་ག་འདྲ་གོ་གི་རེད། སུ་གཅིག་གིས་དང་ལེན་བྱེད་ཀྱི་མ་རེད་དེ་སྐད་ཆ་དེ། དགའ་བོ་དང་བཟའ་ཚང་གི་བཙན་གཡེམ་བཏང་ཟེར་བ་ན། ད་འཇིག་རྟེན་འདི་ང་མི་སུ་གཅིག་གི་རྣ་བར་འགྲོ་མ་རེད། ཡིད་ཆེས་བྱེད་མདོག་ཁ་མ་རེད། རྣ་བར་འགྲོ་མདོག་ཁ་མ་རེད། ཡིན་ན་མོ་རང་དོན་དངོས་ཐོག་དཀའ་ངལ་དེ་འདྲ་ཅིག་འཕྲད་ནས་ལོགས་ཀ་བྱས་རེད། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ཡིན་ན་རེད། དེ་འདྲ་ཡོད་རེད་བ། ད་བཟའ་ཚང་ཡིན་ན་བཙན་གཡེམ་བྱེད་ཆོག་གི་མ་རེད། ད་བཙན་གཡེམ་ལབ་ཡ་དེ་ག་འདྲ་རེད་ན། ཕར་ཕྱོགས་དུ་འདོད་མོས་མེད་པ། ན་བསྡད་པ། སེམས་པ་སྐྱིད་པོ་མེད་པ། ལུས་པོ་ཐང་པོ་མེད་པ། ཨ་ནི་ད་བུད་མེད་ཡིན་ན་ཅིག་ཟླ་མཚན་ལབ་ཡ་ཟླ་བ་ཟླ་བ་སླེབས་ཡ་ཞོར་ར། དེ་འདྲའི་སྐབས་སུ་ཨ་ནི་དེ་འདྲའི་གི་ཅིག་ལུས་འབྲེལ་བྱེད་ཡ་གི་རེ་བ་གཏོང་པ་ཡིན་ན་བཙན་གཡེམ་འགྲོ་གི་རེད་ད། ད་དུང་ཕར་ཕྱོགས་འདོད་པ་ཡོད་མ་རེད། ཨ་ནི་བཙན་གཡེམ་འགྲོ་གི་རེད། བཙན་གཡེམ་རེད་ལ་ཁྲིམས་འགལ་ཡང་རེད། ཁྲིམས་ཀྱི་ཐོག་ཟེར་ན་ཁྲིམས་འགལ་རང་རེད། ཆོས་ཕྱོགས་བཤད་ན་ལོག་གཡེམ་ཆགས་དགོས་ཏེ། ལོག་གཡེམ་སྣ་ཁ་བརྒྱད་ནས་དགུ་ཞོར་དེའི་ནང་ན་ཡོད་རེད། དེ་འདྲ་སོང་ཙང་ད་དེ་ང་ཚོ་གི་དོ་སྣང་སྤྲད་མཁན་ཡོད་མ་རེད་ལ། བསམ་བློ་འཁོར་གི་མ་རེད། ང་དེ་ད་ག་སེ་སྒྲུང་དེ་འདྲ་ཞིག་ཡོད་རེད་ཟེར་བཤད་པ་ཡིན། ཤོབ་ཚ་བོ་ར་ཞིག་མཐོང་སོང་། འོ་དེ་འདྲ་སོང་ཙང་ད་ང་ཚོ་མིའི་གི་ག་ལབ་དགོས་རེད། གནས་སྟངས་ལབ་དགོས་རེད། མིའི་གི་ཁོ་རང་ཚོ་དོན་དངོས་ཡོད་གནས་ཚུལ་ནང་འཚོ་བ་དེ་ག་འདྲ་བྱས་ནས་དཀའ་ངལ་འཕྲད་ཡོད་མེད་ང་ཚོ་ཧ་གོ་མ་རེད་བ། ཕར་ལྟ་ཚུལ་ལ་ད་གཅིག་ནོར་བསྡད་ཀྱི་རེད། གཅིག་འགྲིག་བསྡད་ཀྱི་རེད། དེ་མང་པོ་མཐོང་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ད་དེ་མིན་པ་ཡང་བུ་མོ་ཁ་ཤས་ཤིག་དགའ་བོ་བསྒྲིགས་ནས་ར། ཨ་ནི་དགའ་བོ་ངོ་མ་ཆོག་ནས། ད་ངོ་མ་ཆོག་ད་ཕྱེད་ཀ་བཙན་གཡེམ་བྱས་ནས་དེ་འདྲ་འགྲོ་མཁན་ཡོད་རེད། ཕྱེད་ཀ་བཙན་གཡེམ་བྱས་ནས། ཕྱེད་ཀ་བཙན་གཡེམ་བྱས་ནས་འགྲོ་མཁན་ཡོད་རེད། ད་ཡིན་ཤག་ཤག་རེད། དེ་གི་རིགས་ཅིག་དགའ་བོ་བསྒྲིགས་ནས་ཕྱེད་ཀ་བཙན་གཡེམ་འགྲོ་མཁན་གི་རིགས་དེ་ནང་ལ་བུ་མོ་དཀའ་ངལ་འཕྲད་མཁན་ཅིག་ངས་མཐོང་མྱོང་ཟེར་ན་གོ་མྱོང་ར། ག་རེ་ཟེར་ན་དེའི་རྐྱེན་གྱིས་ཨ་ནི་སྤུ་གུ་འཁོར། ཨ་ནི་སྤུ་གུ་འཁོར་ཚར་བའི་རྗེས་ལ་ཨ་ནི་ད་ཁོ་གཉིས་བཟའ་ཚང་སྒྲིག་ཡའི་འཆར་གཞི་དང་པོ་ནས་ཡོད་མ་རེད། ཨ་ནི་སྤུ་གུ་སྐྱེ་ཡའི་འཆར་གཞི་དེ་བས་ཀྱང་ཡོད་མ་རེད་བ། དེ་མེད་དུས་སྤུ་གུ་བཀོག་རྒྱུ་ཁྱེར་ར། ད་སྤུ་གུ་བཀོག་པ་ཡིན་ན་མཐའ་མཇུག་སྤུ་གུ་དེ་སྤུ་གུ་བཀོག་སྤུ་གུ་བཀོག་ཨ་ནི་ན་ད་དཀའ་ངལ་མང་པོ་འཕྲད་པའི་ཅིག་ལོ་རྒྱུས་ཡོད་ད། ཡིན་ན་ད་དེ་དང་ལེན་དེ་ག་རེ་ལབ་དགོས་ཟེར་ན་སྐྱེ་དམན་སྡུག་བསྔལ་སྤུ་གུ་བསད་ཟེར་ཞོར་ར། དེ་སྐྱེ་དམན་དེ་དཔེ་ཐབས་སྐྱོ་བོ་རེད་ཤག་སྤུ་གུ་བསད་རེད་ཟེར་ད། འདྲེ་མོ་རེད་ཤག་ལབ་ཡ་ད། སྨད་འཚོང་མ་རེད་ཤག་ལབ་ཡ་ད། དེ་འདྲས་ཀྱི་སྐད་ཆ་ཡོད་རེད་མ་གཏོགས་དེའི་སྤུ་གུ་བཟོ་མཁན་དེ་སུ་རེད་ཟེར་ད། དེའི་གི་ནོར་རེད་ཟེར་ཟེར་ད་བཤད་མཁན་ཡོད་མ་རེད་སྤྱི་ཚོགས། དེ་ས་སྔ་མའི་གནའ་སྔ་མོ་གི་སྤྱི་ཚོགས་སྒང་ནས་གད་སྙིགས་ཁྱེར་ཡོང་ཀྱོག་རེད་བ། དེ་ད་དུང་དག་ཡོད་མ་རེད། དེ་འདྲ་སོང་ཙང་ནི་བུད་མེད་ངོས་ནས་རང་ངོས་ནས་སྤུ་གུ་སྐྱེ་འགོག་བྱེད་མི་ཟ་རྒྱུ་ཡོད་མ་རེད་ལ། ཨ་ནི་སྤུ་གུ་འཁོར་ཚར་བ་ཡིན་ན་རྩ་བ་ཉིད་ནས་བཀོག་རྒྱུ་ཡོད་མ་རེད། ཆོས་འཇིག་རྟེན་ཚང་མ་འགལ་འདུག་དེ་མ་ཚད་རང་ཉིད་ཀྱི་ལང་ཚོ་དེ་དཔེ་མི་སྲིད་པའི་ཉམས་རྒུད་འགྲོ་གི་རེད་ཟེར་འདུག་དེ་འདྲ་སོང་ཙང་སེམས་པ་ལ་ཕོག་ཐུག་ཨ་ནི་ལུས་པོ་ལ་ཉམས་རྒུད་འགྲོ་གི་ཡོད་ཙང་དང་པོ་ནས་རང་གི་སྔོན་འགོག་བྱས་ནས་གཟབ་གཟབ་བྱས་ནས་ཅིག་ག་ལ་བར་རྩོད་ལེན་བྱས་ཏེ་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་བསམ་འདུག་འོ་དེ་ཅིག་ལབ་དགོས་བསམ་སོང་། དེ་ནས་ད་གཞན་དག་འོ་དེ་འདྲ་རེད། ད་དེ་རིང་བུད་མེད་ཀྱི་དུས་ཆེན་སོང་ཙང་བུད་མེད་ཀྱི་ཕྱོགས་ནས་བཤད་པ་ཡིན་མིན་ཤེས། སྤྱིར་བཏང་སྐྱེས་པ་ཡིན་ན་ཡང་བུད་མེད་ཀྱི་ཤུགས་རྐྱེན་འོག་ནས་ད་དཀའ་ངལ་འཕྲད་མཁན་མང་པོ་ཡོད་བསྡད་པ་རེད་བ། ཡོད་ཡོད་པ་རེད། ད་དེ་ནས་ཅིག་དེ་རིང་དམིགས་བསལ་ཁས་ལེན་མེད་པ། སྤྱིར་བཏང་ཁོ་ཕྱོགས་གཉིས་ཀ་ནས་གོ་ཡ་ཡོད་རེད། གཅིག་པ་གོ་དགོས་ཆོག་གི་རེད་བ། ཨོ་དེ་ནས་ད་ཕོ་ཡིན་ན་མོ་ཡིན་ན་གཉིས་ཀ་ད་གང་ལྟར་སོ་སོ་བཟའ་ཚང་དང་དགའ་བོ་ཡོད་ཚར་བའི་རྗེས་ལ་ཡང་རྒྱབ་ལོགས་ནས་ཅིག་ལྐོག་ལྐོག་སུད་སུད་ནས་ཅིག་ཡག་མདོག་ཁ་ཉན་མདོག་ཁོ་བཤད་མཁན་དེ་ཚོ་མཉམ་དུ་འགྲོ་ནས་ཡང་འཚོ་བ་རྦད་དེ་ཁོ་རང་མགོ་མཇུག་ལོག་འགྲོ་མཁན། བཟའ་ཚང་གི་བརྩེ་བ་བརླག་འགྲོ་མཁན། ཨ་ནི་བུ་ཕྲུག་ལ་མནར་གཅོད་ཕོག་མཁན་དེ་འདྲ་མང་པོ་ཡོད་ར། དེ་འདྲ་སོང་ཙང་གང་ལྟར་ཀྱང་དེ་འདྲའི་གི་ཆགས་སྲེད་ཟེར་དེ་གི་ཐོག་ནས་ད་ང་ཚོ་རང་ཡིན་ན་རེད། གཞན་ཡིན་ན་རེད། དཔེ་མི་སྲིད་གཟབ་གཟབ་བྱེད་དགོས་རེད། ཆགས་སྲེད་ཅིག་ཐོག་ནས་ཡིན་ན་རེད། འདོད་ཞེ་སྡང་ཐོག་ནས་ཡིན་ན་རེད། དེ་འདྲ་བྱས་པ་ཡིན་ན་དེ་ཚང་མ་གདོང་ལེན་བྱེད་ཡ་ལ་སོ་སོ་ལ་ཤེས་རབ་ཅིག་དགོས་རེད། ཤེས་རབ་དེ་ཡང་ང་ཚོ་སློབ་སྦྱོང་བྱས་ནས་དེབ་ཀློག་ནས་དགེ་རྒན་འདྲ་བོ་བྱས་ན་རེད། ག་རེ་རྩ་ནས་ཉན་ནས་དེ་གང་ལྟར་དེ་འདྲའི་གི་བརྒྱུད་རིམ་མང་པོ་ཐོག་ནས་རྙེད་ཡོང་གི་རེད་མོད། དེ་ཤེས། སོ་སོ་ལ་ཤེས་རབ་ཡོད་པ་ཡིན་ན་སོ་སོ་ངོ་འཕྲོད་མ་རེད་བ། དེ་མ་འཕྲོད་དུས་དེ་ནི་དཀའ་ངལ་དེ་ཚོ་ཐུག་དུས་ནི་ཡང་མ་བྱུང་འགྲོ་དགོས་ཀྱི་ཡོད་རེད། ཨོ་དེ་རིང་ད་དེ་འདྲའི་འདྲ་པོ་ཞིག་ཡིན། ཚང་མ་འཚམས་འདྲི་ཞུ། སེམས་བསྐྱེད་བུད་མེད་དེ་བྱས་ན་ཚང་མ་སྐྱིད་པོ་ཡོང་བ་ཤོག།